ཨོ་བསྟན་ཀུན་ལོག་ན་བཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཨོ་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཡོད། ཨ་ནི་ད་དེ་རིང་ཨོ་བརྙན་ཐུང་ཅིག་བཟོ་བསམ་སོང་། འོ་འདི་ག་རེ་སྐོར་ལ་ལབ་ན་ཨ་ནི་ང་རང་ཚོ་ནམ་རྒྱུན་ཨ་སོ་སོ་ག་རེ་བྱེད་མིན་ཡ་ཌེ་ལི་ལོག་རོ་ལབ་ར། འོ་འདི་སྐོར་ལ་ཅིག་བཟོ་བསམ་སོང་། ད་དེ་རིང་ག་འགྲོ་ཡིན་ན་རྡ་རམ་ས་ལ་འགྲོ་ཡིན། རྡ་རམ་ས་ལ་ཁ་ཅིག་འགྲོ་ཡིན་ན་ད་རྩམ་པ་ཞིག་སྐྱེལ་དགོས་རེད། ང་རང་གྲོགས་པོ་ཆུ་ཚང་ཁོ་རང་ཞིག་ཡོད། ཨ་ནི་འདི་བྱས་ཙང་དེ་རིང་རྩམ་པ་སྐྱེལ་ག་འགྲོ་ཡིན། ཨ་ཁོ་རང་ང་ཚོ་ནི་ཁ་སང་ལ་ས་ཁོ་རང་ལ་རོགས་པ་ག་རེ་དགོས་ཡོད་མེད་དེ་ང་རང་ཚོ་བྱེད་ཐུབ་ཀྱི་རེད། འདི་ལྷག་ནི་གཞན་པ་གས་བྱེད་ཐུབ་མ་རེད། ད་རྩམ་པ་སྐྱེལ་ད་ནི་ཁོ་རང་ལ་རོགས་པ་ག་རེ་ག་རེ་དགོས་ཡོད་མེད་དེ་ང་རང་ཚོ་གྲོགས་པོ་ང་རང་ཚོ་བྱས་ར། ང་གཅིག་པོ་མ་རེད། ད་ལྟ་ཊི་བེཊ་རྡོ་རྗེ་དང་ཚེ་རིང་ཁོང་ཚོ་ཚང་མ་དེ་རིང་ང་ཚོ་མཉམ་དུ་ཡོད་རེད། འདི་བྱས་ཙང་ད་ལྟ་འདི་བྱས་ནི་ཐོན་འགྲོ་ཡི་ར། ད་ལྟ་ཁོ་རང་ཡར་སྒུག་བསྡད་ཡོད་རེད། ནི་རྡ་རམ་ས་ལ་ལ་ད་རྩམ་པ་སྐྱེལ་ཡ་ད་ནི་ག་རེ་ག་རེ་བྱས་ཡོད་མེད་དེ་རིང་ད་ག་རང་བརྙན་ཐུང་འདི་ནང་མཐོང་གི་ར། འོ་འདི་བརྙན་ཐུང་འདི་ཡག་པོ་བྱས་ན་རེ་བ་ཡོད། ད་ནང་ང་ག་ཡོད་ན་ན་དེ་ང་རང་ཚོ་ཧ་ལོར་ད་བིར་ག་ཅིག་ཡོད་ན་མིན་ན་ང་རང་ཚོ་ཨོ་མཆོད་མེ་ང་ཅིག་དེ་རེད། ཧ་ལ་མཆོད་རྟེན་དགོན་པ་མཆོད་རྟེན་རེད། འོ་འདི་འདི་སྐོར་ར་རུ་ཞིག་རྒྱག་དེ་ཡོད། ཞོགས་ཀས་ཁམས་གཙང་མ་རོ་ཞིག་ད་དེ་བྱས་ནས་ཨོ་སྐོར་ར་ཁ་ཤས་ཤིག་རྒྱག་བསམ་ས། དེ་བྱས་ཙང་ད་ལྟ་དེ་སླེབས་ཡིན། ད་ད་ལྟ་དེ་སླེབས་ར་ནི་དེ་བྱས་ནས་ཨོ་ཁ་ཐུག་ཡར་འགྲོ་ཡ་ར་ད་ཆུ་ཚང་ཁོ་རང་ཚོ་ཡ། ཨ་ནི་ད་དང་པོ་རྩམ་པ་དེ་མོ་ཊ་ནས་ཡར་བླུགས་པ་འདི་ཆུ་བོ་ར། ནི་ཁྱེད་ཆུ་ཁྱེད་ཆུ་ཆུ་བཞག་པ་ར་དེ་བྱས་ཙང་ནི་ཡར་འགྲོ་ཆུ་ཚང་ཨ་ས་ལ་ཡར་འགྲོ་ར། རྩམ་པ་དེ་ཡར་དབོར། ནི་ཁ་ཐུག་ཕར་ཐོན་འགྲོ་ཡིན། དེ་ཚོ་ཁྱེད་རྣམ་པ་ཏིང་ཏིང་ཆུ་བོ་ཡ་ཡ། ཨོ་ད་ད་ལྟ་ང་ཚོ་དེ་ཆུ་ཚང་རྩམ་པ་བཟོ་གྲྭ་སླེབས་ས་ཟིན་པ། ད་ལྟ་དེ་ལ་བུ་རི་དྲུག་བཞག་འདུག་དེ་དེ་དེ་རིང་རྡ་རམ་ས་ལ་མ་དེ་བཞིན་འཁྱེར་འགྲོ་ཡ་ར། ད་ད་ལྟ་མོ་ཊ་ནང་བླུགས་ཡ་དེ་བཞིན་ཡོད། དེ་ཁོ་རང་ཨ་ཕ་ན་ཚེ་རིང་པ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ཆུ་ཚང་གི་རྩམ་པ་ཅིག་ཕར་འཁྱེར་འགྲོ་ཡ་རེད། རེད་རེད་རེད། རེད་རེད་རེད། ད་ང་ཚོ་ནམ་རྒྱུན་དུ་ལས་ཀ་བྱེད་ར་ནོར་མལ་རེད། ད་སོ་སོ་ལས་ཀ་ག་རེ་བྱེད་དེ་དེ་བྱེད་མ་ཤེས་ཡང་དེ་བཞག་ཤེས་ན་ཡོང་གི་མ་རེད། བཀྲ་ཤིས་བདེ་ལེགས་ཨ་ཕ་ན། མ་བྱས་ཡུན་རིང་། ཊི་བེཊ་རྡོ་རྗེ་ཚེ་རིང་། ད་དེ་རིང་ཧ་འགྲོ། ད་ནམ་རྒྱུན་དེ་འདི་ཚོ་ད་ནམ་རྒྱུན་ནོར་མལ་ལས་ཀ་ར། ནོར་མལ་ལས་ཀ་རེད། ད་སུ་ཟ་འོར་བཏུང་འོར་ནི་དཀའ་ལས་རྒྱག་འོར་ར་ད་འདི་བྱས་ད་ར། ང་རང་ཚོ་བའི་བྱས་རེད་དཀའ་ལས་རྒྱག་རེད། ང་རང་ཚོང་གསར་པ་བྱེད་རོགས་བྱེད་ཡོད་ད། ཁོ་རང་ཚོང་གསར་པ་སླེབས་འོར་ད་ག་ལེ་ག་ལེ། སླེབས་འོར་ད། མགྱོགས་པོ་སླེབས་འོར་མགྱོགས་པོ། ཅ་ལག་མ་ཤིན་ར་མ་རེད། སེམས་པ་ཡ་སྐྱོ་བོ། ཡེ་95འདྲ་བོ་ཞིག་ཕར་བཞག་སྟེ། 95ཧེ་95། དེ་པ་ཇི་ལེ་ས་ནི་པ་ཇི། དེ་ད་ད་ང་ཚོ་ད་མོ་ཊ་ནང་ད་ད་རྩམ་པ་ལོཌ་བྱས་རེད། ཨ་ནི་ད་འདི་མོ་ཊ་དེ་ཡང་ཧང་སང་ཤུགས་ཆེན་པོ་འདུག་ད་ཡོ། ད་དེ་རིང་དམིགས་བསལ་ཨ་རྡ་རམ་ས་ལ་ལ་ང་ཚོ་ད་རྩམ་པ་རྒྱག་འགྲོ་ར། ཨ་མེན་ད་བརྙན་ཐུང་ད་ག་རང་རེད། ནི་ཡ་ཡ་ནི་དེ་ཕྱི་ནས་མ་ལི་ར། ཨོ་རྩམ་པ་སྐྱེལ་ས་ག་བ་ཡིན་མིན་བསྟན་དགོས་ར། ཨོ་ད་ད་ག་རང་ཙམ་ཡིན་རྗེས་ནས་མ་ལི་ཏིང་ཏིང་ཆུ། ཨོ་དེ་དེ་དེ་ང་ཚོ་རྩམ་པ་ལོཌ་བྱེད་ས་ཡིན་པ་དེ། སབ་ཏུ་ལས་ཆང་བས། ད་ང་གཉིས་དེ་གཅིག་དེ་དེ་རེད་གཅིག་དེ་དེ་ནི་ཌ་རའི་ཝར་ད་ཁོ་གཉིས་མཉམ་དེ་ར། ཚེ་རིང་ཁོ་ཕ་ཆོས་སའི་དེ་རེད་ང་དེ་དེ་རེད། ད་ང་གཉིས་རྩམ་པ་བདག་པོ་རྒྱག་དེ་རེད། རེད་ང་གཉིས་དེ་རེད་རྩམ་པ་དྲི་མ་ཁ་དེ་ཡིན། རྩམ་པ་དྲི་མ་སྣོམ་དེ། གྲོད་ཁོག་ལྟོགས་ན། གྲོད་ཁོག་ལྟོགས་ན་རྩམ་པ་ཟ་ཆོག་ར། ཡ་ཡིན་དེ་ཕྱི་ནས་མ་འགྲོ་ར་ནི་སྟོན་གི་སྟོན་གི་ཆུག་ར་ཁྱེད་རྣམ་པ་ལ། དེ་ད་ཁོ་དེ་རིང་ཀེག་ཏུ་བས་ལ་ཁོ་བར་ཌེ། ཀེག་ཟ་ཀེག་ཀེག་ཀ་ཀེག་ཟ་ཀེག་བར་ཌེ་ཁོ་བ་བར་ཌེ་ད་དེ་རིང་། ཟ་མ་ལེ། ཡ་ནི་ཅན་སྟོན་གི་སྟོན་གི་ཆུག་གོ་མ་ལེ་ར། ཨོ་ད་ད་ནི་དེ་ཚེ་རིང་ང་གཉིས་མདུན་ལ་རྩམ་པ་བོ་ར་གཉིས་ཡོད་རྒྱབ་ལ་གསུམ་ཡོད་ད་ར། ད་དེ་ཚོ་མ་ད་ད་ལྟ་ཁབ་ཏུ་མ་རྡ་རམ་ས་ལ་མ་ལ་ང་ལ་ཁྱེར་འགྲོ་ཡོད་ར། ཨ་ནི་ཨོ་ཅེ་ནི་མ་ལི་ར་ཁྱེད་རྣམ་པ་ལ་འོ་ར། ཨོ་ད་ནི་ང་ཚོ་ཕའི་ནལ་ལི་རྡ་རམ་ས་ལ་སླེབས་ས་ཡིན། ཨ་ནི་གཙུག་ལག་ཁང་ནང་དུ་མ་རྩམ་པ་ཁྱེར་ག་འགྲོ་ཡ་ར་ཆུ་ཚང་ལ་ཆི་ར། དེ་ང་ཚོ་རྩམ་པ་བོ་རེ་གཅིག་བོ་རེ་གཉིས། བོ་རེ་གསུམ། རྒྱབ་ལ་བ་ཟེར་བས་བོ་རེ། བོ་རེ་གསུམ་ར། གསུམ་རེད། གསུམ་བཞི་ལྔ། ད་འདི་པ་བེར་ད་གཙུག་ལག་ཁང་ར། རེད། ད་ཚེ་རིང་ཁོ་ན་གཅིག་པོ་པ་བེར་ད། གླ་ཆ་སྟོང་པ་དགོས་རེད། འདི་ས་ས་འདི་པབ་ཀྱི་ར་གླ་ཆ་ཧ་ལ་ཡོད། ཁ་ལག་སྟོང་པ་དགོས་རེད། རྒྱུ་མ་ར་རྒྱུ་མ། རྒྱུ་མ་གཉིས། དེ་ཇི་ལྟར་དེ་དང་པ་ཅི། ཟ་མ་ལེ། ད་ཁ་ལག་ད་ཟ་འོས་ཤ་ར་དཀའ་ལས་རྒྱག་ན་ར། དཀའ་ལས་རྒྱག་ན་ཁ་ལག་མ་ཟ་ཁ་མེད་རེད། གཞན་པ་གྲོད་ཁོག་སྟོང་པ་ལྷག་ན་ཡང་དཔེ་ཟ་ར། ད་དེ་རྡ་རམ་ས་ལ་ཅིག་བིའུ་ལ་ན་འདི་འགྲོ་རེད། དེ་རིང་ཁ་སང་ཊུ་རི་སི། ད་ད་ལྟ་ཁོ་རང་ས་ད་ལྟ་རྩམ་པ་བཀབ་ས་ཞིག་ཡོད་རེད། ཁོ་རང་ས་འདི་རེད་བར་ད། དུ་དུ་ཁྱེད་རྣམ་པ་བསྟན་འོང་ར། ཉི་མ་གཙུག་ལག་ཁང་འོག་དེ་མ་མཐོང་ས་ཡིན་པའི་མི་འགྲོ་ཁོང་དྲག་རང་ཡོད་རེད། བསྟན་འོང་དེ་ཁྱེད་རྣམ་པ་དེ། དེ་འོ་དེ་ད་ག་རང་རེད། དེ་ལ་འཚང་ཁ་དཔེ་ཡོད་ད། གང་ད་གང་ལྟར་ཡོད། དེ་ལ་མགྱོགས་མགྱོགས་པ་འོ་ནོ་ཞིམ་པོ་ཚང་མ་ཡོད། དེ་འོ་ལ་དེ་བྱམས་པ་རེད་པ། དེ་ཡིན་ན་ཁོ་རང་དེ་དོ། བྱམས་པ་པ་ཨེ། དེ་ཚང་མ་དེ་དེ་ད་སྟོན་འོ་ར་དེ་རྣམ་པ། དེ་ད་ཁོ་རང་སུ་པབ་དེ་ཤི་དེ་རོགས་པ་བྱེད་དེ་ཤི་དེ། དེ་པ་ལྟོ་ཆས་ཚེ་རིང་ང་རང་ཇི་ལྟར་བྱེད་ས་ཡིན་དེ། ཇི་ལྟར་ཁོ་རང་དེ་བྱམས་པ་པ་ཨེ། པ་པ་ཨེ་ལ་ཤའོ། ཡ་ཡ་ད་དེ་ཕྱི་ནས་མ་ཡི་ད་ང་ཚོ་ཡ་ཁ་ལག་ཟ་བ་འགྲོ་ཡ་ར་དེ་སྟོན། ང་ཚོ་འགྲོ་ཡ་ར། ཨོ་ད་ད་ང་ཚོ་དེ་མོ་ཊ་པར་ཀིང་བྱེད་ས་ཡིན་པ། ད་ད་ང་ཚོ་ད་ཅི་ལ་ས་ད་ཁ་ལག་ཟ་བ་འགྲོ་ཡ་ལ་ས་རྩམ་པ་པབ་ཚང་མ་བྱེད་ས་རེད། ཨ་ནི་ད་ད་ལྟ་ཆ་ནས་གནམ་གཤིས་དེ་རིང་ཡང་ཁྱིམ་ཚང་རེད། གནམ་གཤིས་ཐིབས་དེ་ཤོད་དེ་ཆ་བཏང་ས་རེད་བསམ་བསམ་འགྲོ་ཞིག་འདུག་ཨ་ནི་ད་ད་ང་ཚོ་ཕ་ཁ་ཐུག་ཁ་ལག་ཟ་ག་ལི་ར་ཡིན། ཁྱེད་རྣམ་པ་བསྟན་འོང་ར། ཁ་ལག་ག་འདྲ་ག་འདྲ་ཡོད་མེད་ཡོད་ཟ་ག་ག་བ་འགྲོ། ས་ཆ་གླང་པོ་ལྟ་བུ་འཇིགས་པོ། ཤ་རྗེས་ཀྱང་ལོ་ཤ་ལ་འཇུག་ལགས་སོ། ད་ང་ཚོ་ཨོམ་ཚེ་ལ་དེ་མཆོད་པ་འབུལ་ས་ཟེར། ང་གཉིས་ག་རེ། རྒྱུ་མ། རྒྱུ་མ། རྒྱུ་མ་རེད། རྒྱ་ཐུག་འདི་བོད་ཐུག་རེད་ད། ཁོ་གཉིས་པི། ད་ག་རང་རེད། ཡ་ཡིན་ནི། ད་ཁ་ལག་ཟ་དགོས་ནི་དེ་ཕྱིན་ནས་ཡང་ང་ཚོ་ལས་ཀ་གཞན་པ་བྱེད་ར། འོ་འདི་བྱེད་ནི་སྟོན་གི་སྟོན་གི་བྱེད་ར། དེ་རིང་ག་རེ་བྱེད། རྒྱ་ཐུག་ལ་ནི་དེ་སྤྲད་པ་དང་། བོད་ཐུག་ལ་ནི་དེ་ཕུ་བ་དང་ར། དེ་གཉིས་བར་ཁྱད་པར་རེད། ཤ་ཡོད་ས་མ་རེད། ནི་ཟའོ་ཙི་དེ་རེད། ཟའོ་ཙི་དེ་ག་རེ་ཟེར་ན་འདི་ཤ་དེ་རྩིང་པ་འདུག་འདི་ཡང་མོག་མོག་དཀྱིལ་མ་དགོས་ཀྱི་རེད་ད། འོ་དེ་བྱེད་ས་ཡོད་ར། ཨེ་འདྲ་རེད། ཡ། ནི་འདི་ནི་ཟ་མ་ཟ། ཨ་ནི་ཁ་ལག་ཞིག་ལ་སྙིང་པོ་ཆེ་གོ། ཨ་ནི་བྱས་ནས་ཐུག་ཡོང་ཚང་མ་ཁ་ལིག་ཨོ་ད་ལྟ་ང་ཚོ་མ་གཙུག་ལག་ཁང་འགྲོ་ཡིན་པ། གཙུག་ལག་ཁང་འགྲོ་ཨ་ནི་སྐོར་ར་ཁ་ཤས་ཤིག་བརྒྱབ། ཨ་ནི་ཞབས་བརྟན་འགྲོ་ཁ་ཤས་ཤིག་ཕུལ་ར། འདི་ཕུལ་ཨ་ནི་དེ་བྱས་ནས་སྟོན་གོ་ར་མ་ལས་ས་ར་གཙུག་ལག་ཁང་འདི་ར། ཨ་ནི་ཁྱེད་རྣམས་སྟོན་གོ། ཨ་ནི་ད་འོས་འགྲོ་དེ་རིང་ད་ག་རང་རེད་ར། མང་པོ་ད་ཁྱེད་ཟེར་མི་འདུག་ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨོ་ད་ལྟ་ང་ཚོ་ཕའི་ནལ་ལི་དེ་གཙུག་ལག་ཁང་སླེབས་ཚར་ར། ཨ་ནི་ད་ལྟ་གྲྭ་པ་དེ་ཚོ་དེ་ད་ལྟ་ཚོགས་པ་དེ་ཚོ་དེ་བྱས། ཨ་ནི་ང་ཚོ་འདི་ལ་སྐོར་ར་ཁ་ཤས་ཤིག་བརྒྱབ་གཙུག་ལག་ཁང་ར། ཨ་ནི་དེ་ཕྱིན་ནས་ཁ་ཐུག་བིར་ཐོན་འགྲོ་ཡ། ཨ་ནི་ད་དེ་རིང་ལས་ཀ་ལ་ནི་ད་ག་རང་རེད། བྱས་ཙང་ཁོ་ལ་རྩམ་པ་སྐྱེས་ཡོད། ཨ་ནི་འདི་གཙུག་ལག་ཁང་སྐོར་ར་འགྲོ་བརྒྱབ། ཨ་ནི་དེ་ཕྱིན་ནས་ལོག་འགྲོ་ཡ་ར། ཨ་ནི་ཁྱེད་རྣམ་པ་བསྟན་པ་ར། ད་གྲྭ་པ་རྣམ་པ་ད་ལྟ་ཚོགས་པ་འགྲོ་བརྒྱབ་དེ་ཞིག་དེ་ཡོད། ཚོགས་པ་ལ་འོ་ར་ད་ག་རང་མིང་དེ་ཡག་པོ་ཧ་གོ་མ་སོང་། དེ་ཁྱེད་རྣམ་པ་ལྟ་དུ་ར་དེ་གཙུག་ལག་ཁང་འགྲམ་དུ། འོ་ད་ལྟ་ང་ཚོ་སྦིར་ལ་ཡར་སླེབས་ཚར་ཟིན། ཨ་ནི་ད་ཅི་ང་རང་ཚོ་མ་ད་ལས་ཀ་ན་དེ་རིང་རྩམ་པ་སྐྱེལ་དེ་ར་མེན་ནོ་འདི་རེད། ཆུ་ཚང་ཁོ་རང་རོགས་པ་འགྲོ་ཡིན་པ། ང་དང་རྡོ་རྗེ་ཚེ་རིང་ང་ཚང་མ་ཡོད་ར། ཁོ་རང་གི་རོགས་པ་འགྲོ་ཡིན། ཨ་ནི་མ་འགྲོ་ད་དེ་རིང་མེན་ལས་ཀ་དེ་ཁོ་རང་ང་ཅི་རྩམ་པ་སྐྱེལ་ད་ག་རང་རེད་ལས་ཀ་ཡོད། ཨ་ནི་རྩམ་པ་སྐྱེལ་དེ་རིང་ས་ཆ་གཅིག་གཅིག་པུ་རེད་ཤག་དེ་ད་མང་ཆེ་ཧ་གོ་རེད། ད་ལྟ་གཙུག་ལག་ཁང་བ་ད་ག་རང་ཡོད་རེད། བྱམས་པ་ལ་ཚོང་ཁང་ཅིག་ཡོད་ར། འོ་འདི་ལ་རྩམ་པ་སྐྱེལ་བ་རེད། ཨ་ནི་ལས་ཀ་དེ་ཚོ་དཔེ་ཡག་པོ་གྲུབ་སོང་ར། ཨ་མཉམ་དུ་ག་ལ་འོ་སམ་སོང་ན་ད་ལྟ་ཆུ་ཚང་འོ་ལ་སཔོར་ཊར་ལ་འོ་ར་ཡུ་ཊུབ་པར་སབ་སི་ཀ་རའི་བར། དེ་ཚོ་བས་ཧང་སང་རྒྱབ་སྐྱོར་དཔེ་ཡག་པོ་བྱས་འདུག་ཡ། རེ་སི་པོན་དཔེ་ཡག་པོ་བྲིས་འདུག་ཁོ་རང་ལ་སེམས་ཤུགས་མ་ཆག་ད་དུང་མུ་མཐུད་ནས་འདི་བི་ཌིའོ་བཟོས་ལབ་མཁན་འདི་དཔེ་མང་པོ་བྱུང་སོང་ཡ། ལ་ང་ལ་འདི་འདྲ་མང་པོ་མཐོང་སོང་། ཐུགས་སུ་ཡ། འདི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་རེད་ར། དེ་རིང་ང་ཚོ་རྡ་རམ་ས་ལ་མེན་ད་རྩམ་པ་སྐྱེལ་གཞན་པ་ལས་ཀ་གི་དམིགས་བསལ་མི་འདུག་ར། ཨ་ནི་ཁོ་ཨ་མ་ཐུག་ག་འགྲོ་བསམ་ད་ཨ་མ་ཕ་གཞིས་ཁྲོམ་ས་ལ་འགྲོ་ཡིན་ས་ང་ཚོ་ཐུག་ཡ་རག་མ་སོང་། ཨ་ནི་ང་ཚོ་ཉིན་གུང་ཁ་ལག་ཟ། ཨ་ནི་གཙུག་ལག་ཁང་ལ་ཏིས་ཅིག་སྐོར་ར་འགྲོ་རྒྱུ་ཡིན་པ། སྐོར་ར་རྒྱག་ཞབས་བརྟན་འགྲོ་ཕུལ། འདི་ཚོ་བྱས་ཡིན་ནི་སྐོར་ར་ཁ་ཤས་ཤིག་བརྒྱབ་ར་སྨོན་ལམ་འགྲོ་བརྒྱབ། འོ་འདི་བྱས་ར། ཨ་ནི་གཞན་པ་གི་ད་དམིགས་བསལ་གྱི་བྱས་མི་འདུག་ར། རྡ་རམ་ས་ལ་ད་ག་རང་རེད། ལགས་སོ། ནི་སྐད་ཆ་མང་པོ་ཞིག་མ་བས་དེ་རིང་གི་ཝི་ལོག་དེ་ད་ག་རང་མཚམས་བཞག་ར། ཨ་ནི་ད་རྗེས་མ་བརྙན་ཐུང་ནང་མཇལ་ཡོང་གོ། ད་བརྙན་ཐུང་ག་རེ་བཟོས་ཡོད་མེད་ཧ་མ་སོང་ནེག་སི་ཡ། དེ་ལྟ་ཡི་ལྟ་ཡི་བྱེད་གོ། ཨ་ནི་གལ་སྲིད་བརྙན་ཐུང་ཡག་པོ་འགྲོ་ཨའི་ཌི་ཡ་རུ་སླེབས་ན། ཨ་ནི་ཁྱེད་རྣམ་པ་ང་ལ་དེ་ཀོ་མེན་ཊི་ནང་ལབ་རོགས་བྱེད་ད་ར། ད་ག་རང་ཙམ་ཡིན་དེ་རིང་བརྙན་ཐུང་། ལགས་སོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལ།